ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ཤེས་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་དམིགས་བསལ་གྱི་གནས་ཚུལ་འགྲོ་བཞིན་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ར་ཤི་ཡ་གིས་ད་དམིགས་བསལ་གྱི་ཉོ་ཆ་རྒྱག་ས་གི་ལྟེ་གནས་གལ་ཆེན་དེ་འདྲ་གཅིག་ལ་དྲག་རྒོལ་བྱས་ནས། དེ་སྔོན་བྱུང་མ་མྱོང་བ་གི་མི་ཤི་རྨས་ཚབས་ཆེན་གཏོང་རྒྱུ་དང་། དེ་བཞིན་གྱི་དེ་ནས་གཏོར་སྐྱོན་ངན་པ་བཏང་བའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་དེ་ཡི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་22ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཚབས་ཆེན་བྱས་ནས་འདི་གི་མི་ཧ་ཅང་གི་མང་པོ་བསད་པ་དང་། དེ་དེ་འདྲ་ཡིན་ན་ད་ཁོ་གཉིས་ཀྱི་དམག་འཁྲུག་ཁྲོད་ནས་བྱུས་ཉེས་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་རེད་དེ་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་དམིགས་བསལ་གྱི་ད་ཁྲོམ་ར་ཆེན་པོ། ཡང་ན་ཉོ་ཆ་རྒྱག་ས་གི་ལྟེ་གནས་shopping center ལབ་ནས་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཞིག་དེ་དེ་འདྲ་ཡིན་ན་ཁ་རྩང་ཕྱི་ཟླ་8པའི་གི་ཚེས་པ་21ལ་བྱུང་ཡོད་པ་དང་། དེ་དེ་རིང་ད་གནད་དོན་དེ་ཧ་ཅང་གི་བྱུས་ཉེས་ཆེན་པོ་བྱེད་དུས་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་དམིགས་བསལ་གྱི་ཁྱབ་བསྡད་པའི་གི་གནས་ཚུལ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་རེད་དེ་འདུག་དེ་དེ་འདྲ་ཡིན་ན་ས་ཆ་ག་ནང་བརྒྱབ་འདུག་ཟེར་དུས་ཙམ་པ། ད་རྒྱལ་ས་དེ་ཨ་ནི་ཡུ་ཁུ་རེན་གྱི་ས་ཁུལ་Dnipro region ལབ་ཡ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཡོད་པའི་གི་གྲོང་ཁྱེར་ཆེན་པོ་ཁི་རི་ཧྥི་ཡི་རི་ལབ་ཡ་དེ་འདྲ་ཅིག་འདུག་ད་དེ་བཤད་སྲོལ་བྱས་པ་ཡིན་ན། ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཁོ་རང་གི་ཕ་ཡུལ་འདྲ་ཟེར་གི་རེད་བ། ད་སྐྱེས་ས་གི་གྲོང་ཁྱེར་ཅིག་ཡིན་པ་བཤད་གི་འདུག་ད་དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅི་ཟེར་གི་རེད། ཁོ་ཅིག་ཉོ་ཆ་རྒྱག་ས་གི་ལྟེ་གནས། ད་འདི་འདྲ་ཡིན་ན་གྲོང་ཁྱེར་འདི་ནང་ལོགས་ཡོད་པའི་གི་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་བ། དམིགས་བསལ་གྱི་ད་ཅིག་ཅ་ལག་དེ་འདྲ་ཉོ་ས་གི་ལྟེ་གནས་ཆེ་ཤོས་ཅིག་ཡིན་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དེ་དང་འབྲེལ་བའི་གི་ད་རེས་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ར་ཤི་ཡ་གི་འཕུར་གྲུ་གི་དྲག་རྒོལ་ཡིན་པ། འཕུར་གྲུ་ཐེངས་གཉིས་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་འདྲ། འཕུར་གྲུ་གྲངས་ཀ་གཉིས་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་འཕུར་གྲུ་རྒྱག་ལུགས་རྒྱག་སྟངས་དེ་གཉིས་ཀ་དུས་གཅིག་ལ་མ་ཡིན་པ་བྱས། དང་པོ་དེ་བརྒྱབ་ཚར་བའི་གི་རྗེས་ལ་ཆུ་ཚོད་ཕྱེད་ཀ་ཙམ་གི་མཚམས་ལ་ཨ་ནི་གཉིས་པ་དེ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དང་པོ་དེ་བརྒྱབ་ཚར་བའི་གི་རྗེས་ལ་དེ་ནང་ལ་ཨ་ནི་ད་ཁོ་རང་ཚོ་གི་དམིགས་བསལ་གྱི་མི་མྱུར་སྐྱོབ་བྱེད་མཁན་གྱི་ཚན་པ། ལས་ཀ་ལས་མཁན་ཟེར་གི་རེད་བ། ད་དེ་འདྲ་མང་པོ་ཅིག་ཁང་པ་ནང་ལོགས་འཛུལ་ནས་དེ་འདྲའི་ད་མེ་བསད་རྒྱུ་དང་དེ་ནང་ལས་ཀ་ལས་བསྡད་པའི་སྐབས་དེ་ལ་ཨ་ནི་འཕུར་གྲུ་གཉིས་པ་དེ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་གི་མཇུག་འབྲས་ལ་ག་རེ་རེད་འདུག་ཟེར་དུས་ཙམ་པ། མཇུག་འབྲས་ལ་ཡིན་ན་ད་ཁོ་གཉིས་བར་དུ་དམག་འཁྲུག་ལས་ད་དམག་འཁྲུག་ཁྲོད་ནས་ད་རེས་ཨ་ནི་ཀྱི་མི་སེར་གི་ཐོག་ལ་ཐད་ཀར་དྲག་རྒོལ་བྱས་ནས་དེ་ནས་མི་ཤི་རྨས་གཏོང་རྒྱུ་འདི་ལས་ཚབས་ཆེ་ཙམ་ཅིག་བྱུང་མྱོང་མེད་པའི་གི་དམིགས་བསལ་གྱི་བྱུས་ཉེས་ཆེན་པོ་ཅིག་ཡིན་བསྡད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་ད་མི་བསད་རྒྱུ་དེ་ག་ཚད་རེད་ཟེར་ཙམ་པ་མི་16ཙམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ནས་མི་130ཙམ་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། དེ་ནང་ལོགས་ནས་20ཙམ་ཅིག་ན་ཕྲུ་གུ་ཆུང་ཆུང་དེ་འདྲ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ཡིན་དུས་ད་ཅི་ཟེར་གི་རེད། ཁོ་ཅིག་ཚོང་ཁང་ལྟེ་གནས་འདི་འདྲ་ཡིན་ན་ཧ་ལས་པ་གི་ཆེན་པོ་ཡོད་པ་བཤད་བསྡད་པ་མ་ཟད་པའི་གི་གྲོང་ཁྱེར་ནང་ལོགས་ད་ཆེ་ཤོས་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ད་ཁང་པ་གི་ཅིག་ཡར་སྒང་གི་ག་བ་བརྒྱབ་ཡོད་ན་དེ་ཚོ་གི་རྦད་དེ་གཏོར་སྐྱོན་གཏོང་ཁུངས་ཕུད་རྒྱུ་དང་ཧ་ལས་པ་གི་ཚབས་ཆེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དང་། དེ་དེ་འདྲ་ཡིན་ན་ད་ཁོ་གཉིས་དམག་འཁྲུག་ཁྲོད་ནས་ཐད་ཀར་མི་སེར་ཡོད་ས་གི་ལྟེ་གནས་གལ་ཆེན་ད་མི་མང་པོ་འཛོམས་ས། ཚོང་ཁང་དེ་ཚོ་ཡིན་ན་ད་གཙོ་བོ་མི་མང་པོ་འཛོམས་ས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ལ་ཨ་ནི་དྲག་རྒོལ་བྱེད་རྒྱུ་ཆེས་ཆེ་ཤོས་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་བྱུང་མ་མྱོང་བ་གི་ཆེས་བྱུས་ཉེས་ཆེ་ཤོས་ཅིག་ཡིན་པ་ལ་ཨ་ནི་ཅིག་ཡུ་ཁུ་རེན་གྱིས་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་དེ་དང་མཉམ་དུ་ད་ཡུ་ཁུ་རེན་གྱི་ཡིན་ན་ཨ་ནི་ད་རེས་ཀྱི་ར་ཤི་ཡ་གི་འཇིགས་སུ་རུང་ཆེ་ཤོས་ཡིན་པའི་གི་དྲག་རྒོལ་འདི་འདྲ་ཡིན་ན་ད་དྲག་ཤོས་པ་གི་ཨ་ནི་དྲག་རྒོལ་ཅིག་རེད་མ་གཏོགས་པའི་གི་དེང་དུས་ཀྱི་ཨ་ནི་དམག་འཁྲུག་ཏུ་བརྒྱབ་པའི་གི་ཨ་ནི་ཅིག་དེ་འདྲ་གི་ཐོག་ནས་གནད་དོན་གྱི་རྩ་བ་ཉིད་ནས་མ་ཡིན་ཚུལ་འདྲའི་དྲག་ཤོས་པ་རང་གི་བྱ་སྤྱོད་ཅིག་ཡིན་ཚུལ་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཆ་དེ་ཐད་ཀར་མི་སེར་ལ་དམིགས་རྒྱུ། མི་སེར་དེ་ཡང་ཨ་ནི་མི་སེར་ཧ་ལས་པ་གི་འདུ་འཛོམས་ཆེན་པོ་ཡོད་ས་དེ་འདྲ་ལ་དམིགས་ནས་ཆེད་མངགས་རྒྱབ་རྒྱུ་དང་། ལྷག་པར་དུ་འཕུར་གྲུ་གཅིག་བརྒྱབ་ཚར་བའི་གི་རྗེས་ལ་གཞན་པ་དེ་བརྒྱབ་པའི་སྐབས་སུ་ལ་ཡིན་ན་དེ་ནང་ལ་ལས་ཀ་ལས་མཁན་མི་མང་པོ་ཞེ་པོ་ཅིག་ཡོད་བསྡད་དུས་དེ་ཚོ་ལ་ཆེད་མངགས་དམིགས་ནས་རྒྱག་འོང་རྒྱུ་དེ་དྲག་ཤོས་པ་གི་ཨ་ནི་ཅིག་དྲག་རྒོལ་ཅིག་མ་གཏོགས་གཞན་པ་གང་ཡང་མིན་ཚུལ་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་འདྲའི་གི་དྲག་རྒོལ་ཆེན་པོ་ཕོག་རྒྱུ་ཡིན་ན་ཨ་ནི་ད་ཡུ་ཁུ་རེན་གྱི་གནམ་དམག་སྲུང་སྐྱོབ་ཚན་པ་གི་མ་འདང་བ་དང་ད་དེ་འདྲའི་གི་དཀའ་ངལ་མང་པོ་ཞིག་འཕྲད་ནས་དེ་ཁོ་རང་ཚོ་གི་འདི་འདྲའི་གི་ཐོག་ལ་བྱ་ར་བྱེད་རྒྱུ་དང་དེ་འདྲའི་གི་འཕྲུལ་ཆས་གི་མ་འདང་བ་གི་རྒྱུ་མཚན་ལ་བརྟེན་ནས་ཡིན་བསྡད་དུས། ད་དེ་དང་འབྲེལ་བའི་གི་སྔོན་མ་ནས་ཡུ་ཁུ་རེན་གྱིས་ཡང་ནས་བསྐྱར་དུ་ཨ་མི་རི་ཀ་གཙོས་པའི་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་ད་གནམ་དམག་སྲུང་སྐྱོབ་ཀྱི་མཚོན་ཆ་མ་ལག་རོགས་སྐྱོར་གང་མང་མང་བྱེད་རོགས་གྱིས་ཟེར་དེ་འདྲ་བཤད་ནི་ར་རེད། ད་མང་ཆེ་བ་གིས་ད་ལྟ་ལས་ཀ་ཡེ་བྱེད་ཀྱི་ཡོད་པའི་གི་གནས་ཚུལ་འདྲ་ཅིག་མ་གཏོགས་གཞན་པ་དངོས་སུ་ཡུ་ཁུ་རེན་ལ་འབྱོར་ཐུབ་ཀྱི་མེད་པའི་གི་རྒྱུ་མཚན་དེ་ད་ཡུ་ཁུ་རེན་ལ་ཧ་ཅང་དཀའ་ངལ་ཆེན་པོ་དེ་འདྲ་འཕྲད་བསྡད་པའི་གི་རེད། དེ་ཡིན་ཙམ་པ་ད་དེ་གི་ཁྲོད་ནས་དེ་རིང་ལྟ་བ་ཡིན་ན་ཨ་ནི་ཧྥ་རན་སི་གི་སྲིད་འཛིན་མཱ་ཁི་རོན་ཁོ་རང་གིས་ཡོངས་གྲགས་ཐོག་ནས་སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ་ད་གང་མགྱོགས་ཨ་ནི་ཧྥ་རན་སི་གི་ད་གནམ་དམག་སྲུང་སྐྱོབ་ཀྱི་འགོག་སྲུང་གི་མཚོན་ཆ་འབར་མདེལ་དེ་འདྲ་ཨ་ནི་ཡུ་ཁུ་རེན་ལ་ཁོ་རང་ཚོ་གིས་གཏོང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ཡོངས་གྲགས་སྐད་ཆ་བཤད་ཡོང་དུས་ཁོ་རང་ཚོ་གི་ཐག་བཅད་ཟིན་པ་ད་དེ་གང་མགྱོགས་ཨ་ནི་ཡུ་ཁུ་རེན་ནང་སླེབས་ཐུབ་ཡག་གི་ཆི་ཟེར་དགོས་རེད་གཅིག་གནད་དོན་གཅིག་ཆགས་རྒྱུ་དེ་འདྲ་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་དང་པོ་དེ་ཁོ་རང་ཚོ་སྲིད་གཞུང་ནང་ལོགས་ལ་ཕར་ཚུར་སྐད་ཆ་བཤད་གྲོས་མོལ་བྱས་དེ་ནས་ཐག་ཆོད་པའི་རྗེས་ལ་གཞི་ནས་ཡོངས་གྲགས་བྱེད་དགོས་དུས་དེའི་ཨ་ནི་དུས་ཚོད་དེ་ད་མཐའ་མ་འདྲ་ཅིག་ཆགས་འོང་དུས་དེའི་གི་གང་མགྱོགས་ཨ་ནི་ཡུ་ཁུ་རེན་ནང་སླེབས་ཐུབ་རྒྱུ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲའི་གི་གང་མང་ཅིག་ཡུ་ཁུ་རེན་ལ་ཨ་ནི་ཅིག་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གིས་གནང་ཐུབ་པ་ཡིན་ན་དེའི་གི་ཧ་ལས་པ་གི་ད་ད་ལྟ་ཁ་ཚ་དགོས་གཏུགས་དང་དགོས་པ་ཆེ་ཤོས་ཡིན་བསྡད་པའི་གི་འགོག་སྲུང་མཚོན་ཆ་མ་ལག་དེ་ཚོ་ཡུ་ཁུ་རེན་རེད་འདུག་འདིའི་གི་ཨ་ནི་ར་ཤི་ཡ་གི་དྲག་རྒོལ་ཆེན་པོ་བྱས་བསྡད་པ་འདི་ཚོ་ལ་ཕར་རྒོལ་བྱེད་རྒྱུ་དང་ཨ་ནི་ཅིག་ཁོ་རང་ཚོ་གི་མི་སེར་མང་པོ་གི་སྲོག་སྐྱོབ་རྒྱུ་ཨ་ནི་གཏོར་རྒོལ་གཏོང་རྒྱུ་དེ་ཚོ་ཉུང་འགྲོ་རྒྱུ་གི་རང་བཞིན་གྱི་ཕན་ཐོགས་ཧ་ཅང་ཆེན་པོ་ཡོད་བསྡད་པའི་གི་དེ་རིགས་ཀྱི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནས་ཚུལ་རེད། རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན་འདུག་ཆེ།